ཨོ་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་རོ། ད་རིང་བི་ཌི་ཡོ་འདི་ང་འདི་ཞུ་དགོས་བསམ་སོང་། ག་རེ་ཟེར་སྟབས་བདེ་མོ་ཊ་མང་པོ་འདུག་འདི་སྐོར་ལ་ཡ་ད་གནད་དོན་གལ་ཆེན་པོ་ཞེ་པོ་ཅིག་སྒང་ལ་ཞུ་དགོས་བསམ་སོང་རོ། ད་སོ་སོ་འགྲོ་རྗེས་ག་དུས་ཡིན་ནའི་སྐྱེ་དམན་ཆ་ལ་མཚམས་མཚམས་འདི་འདྲ་ཌིས་ཀ་ཤན་འདྲ་ཡོང་བསྡད་ཀྱི་འདུག་དངུལ་ལ་འདི་དངོས་གནས་གང་ལྟར་ན་ཚ་འདྲ་ཅིག་མ་བྱུང་བ་ཡིན་ན་ད་དངུལ་དགོས་ཡ་ཟེར་གལ་མི་འདུག་བསམ་ཡ་ཨེ་འདྲ་ཌིས་ཀ་ཤན་འདྲ་ཡོང་འདུག་དེ་སྐྱེ་དམན་གཅིག་པོ་མ་རེད། མཚམས་མཚམས་གྲོགས་པོ་ཆ་ལ་དེ་འདྲ་ཡོང་བསྡད་ཀྱི་འདུག་ན་ཚ་མ་བྱུང་བ་འདྲ་ཅིག་ཡིན་ད་དངུལ་འདི་གང་ལྟར་ད་མི་ག་རེ་ཞུ་དགོས་རེད། ད་མི་དངུལ་རྫིག་པོ་ཞེ་པོ་ཅིག་དངུལ་མང་པོ་ཞེ་པོ་ཅིག་ཡོད་པ་ཅིག་དང་། ད་ཉམ་ཐག་ད་ཉམ་ཐག་ཞུས་ན་འགྲིག་གི་མ་རེད་བ། ད་བོད་པ་སྤྱི་ཚོགས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ཉམ་ཐག་རང་ད་ཡོད་མ་རེད་དེ། དངུལ་ཏོག་ཙམ་ཉུང་ང་ཅིག་གི་བར་ལ་ཡ། ཞལ་ལག་ཚང་མ་གཅིག་པ་རུ་བྱིན་གྱི་རེད་བ་ད། ད་རྒྱས་སྤྲོས་ཀྱི་ཅ་ལག་དེ་ཚོ་ཏོག་ཙམ་ཕར་ཚུར་ཁྱད་པར་ཡོད་ཀྱི་རེད་མ་གཏོགས་ཅིག་གི། ཨ་ནི་གཞན་པ་དངུལ་གྱི་གང་ལྟར་དགོས་ཡ་ཟེར་གལ་མི་འདུག་བ། སོ་སོ་གི་འདོད་པ་དེ་ཆུང་བྱས་པ་ཡིན་ན། ཡིན་པས་ན་དངོས་གནས་ཀྱི་དགོས་ཡ་གཅིག་དེ། ཨ་ནི་ན་ཚ་བྱུང་དུས་ཙམ་པ་ལ་དངུལ་མེད་པ་ཡིན་ན། མཚམས་མཚམས་བློ་ཕམ་མེད་འགྲོ་ཡོང་བསྡད་ཀྱི་འདུག་བ། ཨ་ནི་སྨན་ཁང་འགྲོ་རྗེས་གང་ལྟར་ཕ་མ་འགྲོ་རྗེས་ན་ཚ་བྱུང་བ་བྱས། འགྲོ་སོང་ཕོན་ཆེན་པོ་ཅིག་བཏང་དགོས་ཀྱི་ཡོད་པ་སོ་སོ་ནང་ལ་མེད་དུས་ཨ་ནི་བློ་ཕམ་པོ་ཡོང་ཡས་ཀྱི་གནས་སྟངས་ཆགས་ཀྱི་འདུག་བ། འདི་དུས་དངུལ་ཅིག་དགོས་ཀྱི་འདུག་བ། ད་དེ་ལ་ཡ་ངས་ཀྱི་ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། ད་ཕྱི་རྒྱལ་ལ་ཡོད་པའི་ད་ང་ཚོ་མང་ཆེ་འགྲོ་ཞིག་ད་ཁྱེད་ཕལ་ཆེར་ངས་80%ཞུས་པ་ཡིན་ནའི་ཁྱད་པར་མི་འདུག་ནང་མི་རེ་རེ་ད་ཕྱི་རྒྱལ་ལ་མེད་པ་མི་འདུག་བྱས་ཙང་ཕྱི་རྒྱལ་ནས་ཨ་ནི་ང་ཚོ་བོད་མི་ཚོ་གི་ད་དེང་སང་སོ་སོ་གི་སྐུ་མཆེད་རྒྱ་གར་ལ་ཡོད་པ་ཚོ་ལ་ཡ། ཨ་ནི་འདི་ག་རེ་ཟ། རྔན་པ་བསྐུར་ཡས་ཀྱི་ལུགས་སྲོལ་འདི་ཡག་པོ་འདུག་ཨ། ཨའི་ཕོན་15 16ད་དེ་ཚོ་ཌོ་ལར་བརྩིས་པ་ན་ཌོ་ལར་1000་དེ་འདྲས་ཀྱི་ཨའི་ཕོན་རེ་བཞག་ཨ་ནི་བེག་དེ་འདྲས་བསྐུར་ཡས་འགྲོ་འདྲ་དང་ཌོ་ལར་100 200 300་དེ་འདྲས་ཀྱི། ཨ་ནི་རྔན་པ་བསྐུར་ཡས་ཀྱི་ལུགས་སྲོལ་འདུག་བ། འདི་ཡག་པོ་རེད་བ། ཡིན་པས་ནས་ད་འདི་ལས་ཡག་ག་ཅིག་ཨ་ནི་གལ་སྲིད་ཁྱེད་རང་ཚོ་གི་མི་འདོད་དངུལ་ཆུང་ཆུང་ཅིག་ཕ་ནས་བསྐུར་ནས། རྒྱ་གར་ནང་ལོགས་ལ་ཡ་ཁྱེད་རང་ནང་མི་ལྷག་བསྡད་པ་ཚོ་ལ་ཡ་ཧེལ་ཐི་ཨིན་ཤུ་རེན་སི་ཅིག་ཡིན་གཅིག་མིན་གཅིག་བཟོས་པ་ཡིན་ན། ཁྱེད་རང་ལ་དཀའ་ངལ་དེ་ཉུང་བཟོ་གི་རེད་བ་ད། ཨ་ནི་ད་ཧེལ་ཐི་ཨིན་ཤུ་རེན་སི་ཞུས་པ་མི་འདུག་གང་ལྟར་ཨིན་ཤུ་རེན་སི་གི་ཨ་ནི་གང་ལྟར་ཁེ་ཕན་དེ་ག་ཚོད་ཡོད་དམ་མེད་རྒྱ་གར་ནང་ལ་ཡོད་པ་ལས་ཡོད་པའི་མི་ལས་ད་གང་ཚོ་ཁྱེད་རང་ཚོ་ཕྱི་རྒྱལ་ལ་ཡོད་པའི་མི་ཚོ་མཁྱེན་གྱི་རེད་བ་ད། ད་ཕྱི་རྒྱལ་ལ་ད་ངས་གོ་ཚུལ་ད་ཨིན་ཤུ་རེན་སི་མི་བོད་མི་མང་པོ་ཅིག་གིས་ཉོ་ཐུབ་ཀྱི་ཡོད་མ་རེད་གསུང་གི་འདུག་དཀྱུས་མ་མང་པོ་ཅིག་གིས་རེད་བ། ད་དེ་འདྲ་བདེན་པ་ཡིན་མིན་གང་ཞིག་རེད་བ། ཡིན་ནའི་རྒྱ་གར་ནང་ལོགས་ལ་ད་ཨིན་ཤུ་རེན་སི་ཉོ་ཐུབ་ཀྱི་ཡོད་རེད་ད། ཨ་ནི་ཁྱེད་ལྷག་པར་དུ་ཨ་ནི་ཁྱེད་རང་ཚོ་ཕ་ནས་ཨའི་ཕོན་སྒོར་མོ་1000། ཌོ་ལར་1000་དེ་ལ་ད་ཨིན་ཤུ་རེན་སི་མི་གཉིས་གསུམ་ལ་དེ་ཉོ་ཐུབ་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡ་རྒྱ་གར་ནང་ལོགས་ལ་ཁྱེད་རང་དངོས་གནས་རྔན་པ་ཡུལ་མི་ཚོ་ལ་རྔན་པ་སྤྲད་ཡིན་ན་ཧེལ་ཐི་ཨིན་ཤུ་རེན་སི་གཅིག་ཁྱེད་རང་ནང་མི་ཆེད་དུ་རེད་བ། ཧེལ་ཐི་ཨིན་ཤུ་རེན་སི་གཅིག་ཉོས་པ་ཡིན་ན་ངའི་བསམ་ཚུལ་ལ་ཡ། ཨ་ནི་ཌོ་ལར་ག་ཚོད་འགྲོ་གི་རེད། ཌོ་ལར་300་འགྲོ་གི་ཡིན་ན་འདི་ལྷག་ནས་འགྲོ་གི་མ་རེད་བ། ཁྱེད་རང་སྒོར་མོ་300་དེ་ལ་ཡ་ཁྱེད་རང་ནང་མི་རྒྱ་གར་ནང་ལ་ཡོད་པ་འདི་གང་ལྟར་ཨ་ནི་ན་བ་ཡིན་ནའི་དཀའ་ངལ་མེད་པ་ཡོང་ངེས་གཅིག་དང་ཨ་ནི་ཁྱེད་རང་ལ་ཡིན་ནའི་གང་ལྟར་དཀའ་ངལ་ཡོང་གི་མ་རེད་བ་ད། སྒོར་མོ་300་དེ་ལ་ཡ་མ་འོངས་པ་ལ་ཡ་ན་ཚ་ཆེན་པོ་བྱུང་བ་ཡིན་ན། དེ་ལས་མང་བ་བསྐུར་དགོས་ཡ་གི་གནས་སྟངས་ཆགས་ཀྱི་རེད་བ། ཨ་ནི་ཧེལ་ཐི་ངས་ཞུས་པ་ནང་བཞིན་ཨིན་ཤུ་རེན་སི་གི་གལ་ཆེན་པོ་ག་ཚོད་ཡོད་མེད་ཁྱེད་རང་ཚོ་མཁྱེན་གྱི་རེད་བ། བྱས་ཙང་ཡིན་གཅིག་མིན་གཅིག་ཅིག་ཨིན་ཤུ་རེན་སི་ཅིག་ལོ་གཅིག་ལ་ཨའི་ཕོན་བསྐུར་ཐུབ་ཀྱི་ཡོད་ན་འདྲ་མེད་ན་འདྲ། ལུའི་ཝི་ཊོན་རེད། ལུའི་ཝི་ཊོན་འདི་ངས་ལ་ཤེས་ཀྱི་མི་འདུག་ལུའིས་ཝི་ཊོན། ལུའི་ཝི། ཁོང་ད། འདི་འདྲའི་ཅིག་བསྐུར་ཐུབ་ནས་མ་ཐུབ་ནས་གང་ལྟར་ཧེལ་ཐི་ཨིན་ཤུ་རེན་སི་ཅིག་ཡིན་གཅིག་མིན་གཅིག་སྒོར་མོ་300་400་རེད་བསམ་གྱི་འདུག་ད་ངས་འདི་ང་ཚོ་བི་ཌི་ཡོ་འདི་བཟོ་དགོས་ཡ་དེ་ད་གང་ལྟར་ང་ག་དུས་བི་ཌི་ཡོ་བཟོས་པ་ཡིན་ན་སོ་སོ་ལ་ཡ་གནས་པ་དང་སོ་སོ་ལ་ཁེ་བ་དང་སོ་སོ་ལ་འབྲེལ་བ་ཡོད་པའི་བལྟས་པའི་ཐོག་ནས་ངས་བི་ཌི་ཡོ་བཟོ་གི་ཡོད། ཉེ་ཆར་ང་རང་ཧེལ་ཐི་ཨིན་ཤུ་རེན་སི་ཅིག་ངས་ན་ནིང་ཉོས་པའི་གི་ད་འདི་རྫོགས་རེད་བ། ལོ་གསུམ་གསུམ་ལ་ང་ཉོ་གི་ཡོད་བ། དེ་འདྲའི་ཧེལ་ཐི་ཨིན་ཤུ་རེན་སི་ཅིག་ད་ལོ་ཁ་སང་ཁ་ཉིན་ཉེ་ཆར་རྫོགས་རེད། ང་རི་ནིའུ་བྱས་ཡིན་པ། དེ་དུས་ང་རང་སེམས་པ་ནང་ལོགས་ལ་ཡ་ད་མི་མང་ཚོ་ལ་འདི་བཤད་བཞག་ན་བསམ་སོང་། ད་ངས་ང་འགྲོ་བྱས་ན་ན་ནིང་ལོ་གསུམ་སྔོན་ལ་2020། ཕལ་ཆེར་2021་རེད། ད་འདི་རྩིས་ཤིག་ག་ན་འདུག་ར། འདི་དུས་ངས་སྒོར་མོ་70000་སྤྲད་ནས་མི་བཞི་ལ་ཨ་ནི་ལོ་གསུམ་གྱི་རིང་ལ་ཨིན་ཤུ་རེན་སི་ཉོས་ཡིན་ར། སྒོར་མོ་འབུམ་5་གི་ཨིན་ཤུ་རེན་སི། ད་ད་ལོ་ང་ད་ལོ་གསུམ་འདི་ནང་ལོ་ན་ཚ་ཞིག་གས་བྱུང་མ་སོང་ར། ད་སྒོར་མོ་70000་འདི་ད་མི་ཕལ་པ་ཅིག་གིས་བརྩིས་པ་ཡིན་ན་ད་འཕྲོ་བརླག་རེད་ད། དེ་མེད་ན་ད་ང་འགོ་ནས་རི་ནིའུ་བྱེད་དགོས་རེད་བ། ཡང་ང་ད་ལོ་འབུམ་1་དང་20000་ཁེལ་གྱི་འདུག་ད་ཡིན་པ་ནས་ན་ནིང་ང་ཚོ་མི་བཞི་ཡོད་རེད་བ། ད་ལོ་ང་མི་གསུམ་ལས་མེད། བུ་མོ་ཕན་པ་ཕྱི་རྒྱལ་ལ་ཡ། འགྲོ་དུས་ཙམ་པ་ལ་ཡ་ད་མི་གསུམ་ལ་ལབ་དུས་ང་80000་ཚ་ཚ་མ་གནས་སོ། ད་ལོ་གསུམ་ལ་ཡ་80000་ལབ་ན་ཁྱེད་ཚོ་རྩིས་གནང་དུ་ར་བ། དེ་འབུམ་7་དང་ཕྱེད་ཀ། ད་ང་ན་ནིང་འདི་ཨིན་ཤོ་རན་སི་གི་ཀི་ལེམ་གང་མ་ལེན་དུས་ཙམ་པ་ལ་ཡར་འཕར་བའི་ཐོག་ནས་འབུམ་བདུན། བདུན་གྱི་ཨིན་ཤོ་རན་སི་ཡོད་རེད་ད། ད་ང་འདི་འདྲས་ཅིག་བྱེད་དུས་ཙམ་པ་ལ་ད་འདི་ང་རེད་འདི་གང་ལྟར་ངས་ད་གིན་ཞུས་པ་ནང་བཞིན་སོ་སོ་ལ་ཡ་གནས་སོ་སོ་ལ་འཁེལ་དུས་ངས་བི་ཌི་ཡོ་ཅིག་བཟོ་ཡ་དྲན་གྱི་འདུག་ར། འདི་དུས་ངས་ཁྱེད་རང་ཚོ་ལ་ཕན་ན་བསམ། བྱས་ཙང་ད་དགོངས་འགལ་མེད་སོང་། ད་སྐད་ཆ་འདི་ཕར་གཡོལ་རྒྱུ་གཡོལ་སོང་བ། ཨ་ནི་འདི་འདྲས་ཅིག་ཁྱེད་རང་ཚོ་ཕྱི་རྒྱལ་ནས་ཡིན་གཅིག་མིན་གཅིག་རྔན་པའི་ཚབ། ཨའི་ཕོན་མ་བསྐུར་རིང་སྔོན་ལ་སྒོར་མོ་300་400་ཅིག་གི་ནང་མི་ལ་ཡ་ཧེལ་ཐི་ཨིན་ཤོ་རན་སི་བཟོས་པ་ཡིན་ན། ཨ་ནི་ཁྱེད་རང་ལ་ཕན་པ། དེ་ལ་ཡ་ཨ་ནི་རྒྱ་གར་ནང་ལོགས་དེ་ཡིན་ཕན་པ། ཨ་ནི་སྤྱི་ཚོགས་ལ་ཕན་གྱི་རེད་བ། དེང་སང་དེ་མང་པོ་ཞེ་ཅིག་གི་རྒད་པོ་ཞེ་དེ་ཨ་ནི་ན་ཚ་བྱུང་དུས་ཨ་ནི་སྤྱི་ཚོགས་ནས་སློང་དེ་ཆགས་ཀྱི་འདུག་ད་སློང་དེ་སྤྱི་ཚོགས་ལ་ད་ཞེ་ཞེ་དཀའ་ངལ་ཡོད་ཀྱི་མ་རེད་བ། སྒོར་མོ་100་200་སྤྲད་རེད། དེ་མེད་ནས་སློང་བའི་དུས་ཚོད་ཆགས་ན། ངོ་ཚ་པོ་འདྲ་ཆགས་ཀྱི་འདུག་བ། ཁ་ཤས་སྤྱིར་བཏང་ད་ངོ་ཚ་དགོས། ད་འདི་ཀོན་ཊོ་ཝར་ཤལ་འདྲ་ཞིག་རེད་ར། ང་ཧ་གོ་མེད། འདི་ཞུ་ན་བསམ་སོང་། ཨ་ནི་འདི་དང་ཆབས་ཅིག་ཏུ་ངས་བོད་གཞུང་གི་ད་རྒྱ་གར་ནང་ལོགས་ལ་ཡ་ཨིན་ཤོ་རན་སི་ཞུས་ན་ཏག་ཏག་བསྡད་ཀྱི་ཡོད་པ་ན་གང་ཞིག་ར། ཨིན་ཤོ་རན་སི་ཡང་ན་བོད་གཞུང་གི་གནས་དེ་ཡིན་པ་ཡིན་ན་བོད་གཞུང་ག་ནས་TMS་ཟེར་ན་ཞིག་ལབ་ཀྱི་འདུག Tibetan Medical Service། འདི་ལ་ང་བོད་གཞུང་གི་གལ་སྲིད་ལས་བྱེད་རེད། འཕྲོད་བསྟེན་ལས་ཁུངས་ཀྱི་ལས་བྱེད་ངའི་བི་ཌི་ཡོ་འདི་གསན་གྱི་ཡོད་པ་ཡིན་ན་ནི་ངས་འདི་ཞུ་དགོས་བསམ་སོང་། ཨ་ནི་ད་ཧེལ་ཐི་ཨིན་ཤོ་རན་སི་དེ་བོད་གཞུང་གིས་ད་གནང་ཡས་དེ་དངོས་གནས་ཡག་པོ་རེད་བ། ད་དངོས་གནས་ཀྱི་ཁོ་འགྲོ་སོང་ལ་རྩིས་བརྒྱབ་པ་ན་དངོས་གནས་ཡག་པོ་ཞེ་པོ་རེད་ཤག་རེད་བ། སྒོར་མོ་3000་ཙམ་བྱས་ནས་ནང་གི་ནང་མི་གང་ཚང་ཅིག་ཀ་བར་ཆགས་འདུག་འགྲོ་གི་འདུག་བ། གང་ལྟར་སོ་སོ་མི་གཅིག་གི་རིན་པ་སྤྲད་ཡས་ལ་ཡག་པོ་རེད་ཤག་ཡིན་པས་ན་ཨིན་ཤོ་རན་སི་ཀ་བར་དེ་སྐྱོ་བོ་ཞེ་པོ་རེད་ཤག་བསམ་གི་འདུག་ད་མི་ནང་གཅིག་ལ་མི་བཞི་ཡོད་པས་ན་སྒོར་མོ་3000་ལ་སྤྲད་ནས་སྒོར་མོ་100000་ཡོད་ཀྱི་ཡོད་རེད་དེ། སང་ཉིན་གནངས་ཉིན་ནི་ན་ཚ་ཅིག་བྱུང་དུས་འབུམ་བཤད་ཐུབ་ཀྱི་མ་རེད་བ། 100000་ལས་མང་འགྲོ་ན། ཨ་ནི་འབུམ་གཉིས་གསུམ་བཞི་ལྔ་དྲུག་བདུན་འགྲོ་བ་ཡིན་ན། ཨ་ནི་ཏིས་ཅི་ཡང་དེ་ཨིན་ཤོ་རན་སི་ཡོད་སྒོར་མོ་100000་ཙམ་རག་གི་ཡོད་ཀྱི་རེད་དེ། ད་ཉུང་ཉུང་འགྲོ་བཞིན་རེད་དོ། འདི་བྱས་ནས་ཡང་མིན་ན་ནི་བོད་གཞུང་གི་མི་འདོད། སྒོར་མོ་3000་གི་ད་སྤྲད་མ་ཐུབ་མཁན་ཅིག་གིས་སྒོར་མོ་3000་ལ་ཉོས་བཞག་གི་རེད་ནས་ཁ་ཤས་སྤྲད་ཐུབ་མཁན་ཡོད་ཀྱི་རེད་བ། སྒོར་མོ་6000་ཡང་མིན་ན། སྒོར་མོ་3000་ཡིན་པ་ན་ད་ཏིས་ཐེ་བ་སྤྲད་ཀྱི་ཡོད་ན་སྒོར་མོ་4000་སྤྲད་ན་ཁྱེད་རང་ལ་100000་དང་ཕྱེད་ཀ་རག་གི་རེད་ད། ད་ཅི་ཁྱེད་རང་ཚོ་རྩིས་ཤིག་རྒྱག་གནང་གི་རེད་བ། སྒོར་མོ་6000་སྤྲད་ན་ཁྱེད་རང་ལ་200000་རག་གི་རེད། 1000000་རག་གི་རེད། འདི་རྩིས་ཤིག་བརྒྱབ་པའི་ཐོག་ནས་འདི་འདྲའི་ཨིན་ཤོ་རན་སི་ཞིག་བཟོས་པ་ཡིན་ནས། ངས་ཀྱི་ཨ་ནི་ཏིས་ཅེ་ཕན་པ་མཐོང་ཕན་པ་འདྲ་ཞིག་མཐོང་གི་འདུག་ཁྱེད་རང་ཨིན་ཤོ་རན་སི་བོད་གཞུང་གི་ཨིན་ཤོ་རན་སི་བཟོས་པ་འདི་ཏིས་ཕན་པ་འདྲ་མཐོང་གི་འདུག་ར། འདི་དང་ཆབས་ཅིག་ད་ནི་འདི་ཕན་གྱི་མེད་ན་ནི་བོད་གཞུང་གི་དངོས་གནས་ཨིན་ཤོ་རན་སི་ད་100000་གི་ཨིན་ཤོ་རན་སི་དེ་སྤྱིར་བཏང་ད་དངོས་གནས་ཀྱི་རིན་པ་ལ་བརྩིས་པ་ན་དངོས་གནས་ཡག་པོ་རེད་ར་བ། ཡིན་མིན་འདི་གི་གནོད་ཀྱི་མེད་ན་བསམ་གྱི་འདུག་ད། ངས་ཡང་འདི་ཞུ་ཡས་དེ་ལས་ཡང་དོན་དག་ཆེན་པོ་ཅིག་ཁྱེར་ནས་ཞུ་གི་ཡོད། ག་ལ་ན་མི་མང་མང་ཆེ་ཅིག་གིས་ཨ་ནི་ཨིན་ཤོ་རན་སི་ང་བོད་གཞུང་གི་ཡོད་ལབ་ནི་ཨ་ནི་ཨིན་ཤོ་རན་སི་རྒྱ་གར་གཞུང་གི་རྒྱ་གར་ག་འདྲ་ཨིན་ཤོ་རན་སི་ཡོད་བསྡད་པ་དེ་ཉོ་གི་མི་འདུག་བ། ཨ་ནི་ཉོ་གི་མེད་དུས་ཙམ་པ་ལ་འདི་ཉེན་ཁ་འཛུགས་འགྲོ་ཞིག་མ་རེད་པས། གལ་སྲིད་བོད་གཞུང་གི་ཨིན་ཤོ་རན་སི་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་པ་ཡིན་ན། ཨ་ནི་མི་གཅིག་གི་ལ་མི་ནང་མི་མི་བཞི་གི་ནང་མི་ཡོད་པའི་མི་གཅིག་ལ་ཡ་ལོ་གཅིག་ལ་100000་གི་ཀ་བར་ལ་མེད་པའི་ཨིན་ཤོ་རན་སི་གཅིག་ཉོས་ནས་བསྡད་ཀྱི་ཡོད་པ་ཡིན་ན། དེ་ཉེན་ཁ་ཆེ་པོ་འདྲ་ཞིག་མཐོང་གི་འདུག་ད། དེ་བཞིན་ཡང་མིན་ན་བོད་གཞུང་གི་སོ་སོ་གི་ཨིན་ཤོ་རན་སི་དེ་གི་གང་ལྟར་3000་སྒང་ལ་སྒོར་མོ་50་སྤར་བ་ཡིན་ན་འདི་གམ་ཚོ་རག་གི་ཡོད། 500་སྤར་བ་ཡིན་ན་འདི་གམ་ཚོ་རག་གི་ཡོད། ཨིན་ཤོ་རན་སི་དེ་སྤར་ཡས་ཡོད་པ་ཅིག་བཟོས་རོགས་གནང་རོགས། དེ་མིན་ན་བོད་གཞུང་གི་སོ་སོ་ཨིན་ཤོ་རན་སི་དེ་ཉོ་གི་ཡོད་ན་དེ་ཡག་ཤོས། དེ་མ་ཡིན་པའི་སྤྱི་བཏང་གི་ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཨིན་ཤོ་རན་སི་གལ་ཆེན་པོ་གཟིགས་པའི་ཐོག་ནས་འདི་ཡང་ད་TMS་དེ་བཟོས་རོགས། ཨ་ནི་འདི་ནང་བཞིན་ཅིག་མི་མང་ལ་ཡང་ཨིན་ཤོ་རན་སི་དེ་དགོས་ཀྱི་རེད་ལབ་ནས་སློབ་གསོ་ཅིག་བརྒྱབ་པ་ཡིན་ན། ཨ་ནི་བོད་གཞུང་ལ་གང་ལྟར་དཀའ་ངལ་ཅིག་ཡོང་གི་མ་རེད་བ། མང་པོ་ཡང་བོད་གཞུང་ལ་ཡང་ད་མི་སྤྱི་ཚོགས་ནང་ལོགས་ན་ཚ་བྱུང་པ་ཡིན་ན་དཀའ་ངལ་བྱུང་འདུག་འདུག་བོད་གཞུང་ལ་སློང་གང་ལྟར་བོད་གཞུང་ལ་འགྲོ་སོང་མང་པོ་ཡོང་གི་འདུག་བྱས་ཙང་ངས་འདི་བི་ཌི་ཡོ་འདི་གང་ལྟར་ཞོར་ཐོག་ལ་ཡ་ཨ་ནི་བོད་གཞུང་ལ་ལས་བྱེད་ཚོ་གསན་གྱི་ཡོད་པ་ཡིན་ན་འདི་ངས་སྐད་ཆ་འདི་ལ་ཡ་ཅིག་གཟིགས་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཨ་ནི་ཨེ་འདྲ་འགྲོ་ཅིང་ཨ་ནི་མུ་མཐུད་ནས་ཨ་ནི་བི་ཌི་ཡོ་འདི་འདྲ་བཟོ་ཡ་ཡིན། ལགས་སོ་བཀའ་དྲིན་ཆེ། ཨ་ནི་མཇལ་ཡོང་བསྐྱར་དུ། ཨ་ནི་དགའ་རྟགས་ཡིན་གཅིག་མིན་གཅིག་གནང་རོགས་གནང་། ཤེར་གནང་རོགས་གནང་། ལགས་སོ་ཐུགས་རྗེ་ཆེ།